བཏགས་པ་ཙམ་གྱིས་ཚིམ་འགྲོ་གི་རེད། ཡ་རྣམ་ཤེས་ཁོ་དོན་དག་ལ་ཡ་ཚོ་ཚིམ་འགྲོ་གི་འདུག་ལེ། ཐ་སྙད་བཏགས་པ་ཙམ་གྱིས་མ་ཚིམ་པར། ཡ་མ་ཚིམ་རྒྱུ་མཚན། ད་མ་ཚིམ་རྒྱུ་མཚན། བསྟན་པ་ཕུན་གྱིས། མ་ཚིམ་མ་ཚིམ་རྒྱུ་མཚན། མ་ཚིམ་རྒྱུ་མཚན། མ་ཚིམ་རྒྱུ་མཚན། བསྟན་པ་མ་ཚིམ་མ་ཚིམ་རྒྱུ་མཚན། ཁོ་མ་ཚིམ་དེ་ཅང་མི་འདུག་ཡ་རྣམ་ཤེས་གང་ཟག་རེད་ཚོ་རེད། ཐ་སྙད་བཏགས་པ་ཙམ་མ་ཚིམ་རྒྱུ་མཚན། ག་རེ་ཟེར། ལེགས་ལྡན་འབྱེད་ཀྱི་རྣམ་ཤེས་གང་ཟག་རེད་ཟེར་ལབ་འོང་ལ་དེ་ཚེ། བྱས་ཙང་གང་ཟག་ཁོ་རང་ཆ་ཤས་ཀྱི་ངོས་ནས་ཕར་ཚུར་སོང་ཡིན། འོ་ཚར་སོང་ཟེར། ད་དེ་ན་ཐོག་སོང་ཨ། ཚར་སོང་སོང་རྒྱུ་ཆ་ཤས་ཀྱི་ངོས་ནས་ཚར་ཆ་ཤས་ངོས་ནས་ཕན་ཐོགས་བྱས་ད། ཡ་ད་ཚར་ཅི་ཚར་ད་གི་འགྲོ་ད་འགྲོ་ད་འགྲོ་ད་གི་ད་གི་ཚར་ད་ཡ་ད་ཚར་སོང་ན་མི་དགོས་ཁ། ཚར་སོང་ན་ཡིད་མ་ཚིམ་ན་ད་རེད་མེད་ཁ། ཚར་ན་རྩ་བ། ཨོ་ཚར་ན་ཡིད་མ་ཚིམ་ཚར་གཏོང་གི་མི་འདུག་ད་ཆ་ཤས་རེད་སོང་ན་ཡིད་མ་ཚིམ་འགྲོ་སྟེ། ཨོ་འགྲོ་བ་ཡིན་པ་དང་ཆ་ཤས་ཙམ་དེ་ལ་སྤྱི་ཚོགས་པ་གི་མིང་དེ་མ་བཏགས་པའི་སུ་གཅིག་གིས། ལོ་ཆ་ཤས་ཙམ་དེ་ལ་སྤྱི་ཚོགས་པ་གི་མིང་དེ་མ་བཏགས་པའི་དེ་རེད། ཐལ་འགྱུར་བ་ལ་ཆོས་གང་སྦྱར་ན་ཡང་། ལེགས་ལྡན་ནི་ད་རེད་བ། དེ་རྣམ་ཤེས་གང་ཟག་རེད་ཟེར་བ། མ་ཚད་ཆེད་ཐལ་འགྱུར་དེ་ཟེར་མ་རེད་ཟེར་མ་རེད་ཟེར་མ་རེད། ལེགས་ལྡན་འབྱེད་ཀྱི་རྣམ་ཤེས་མ་ཚད་ལེགས་ལྡན་འབྱེད་ཀྱི་རྣམ་ཤེས་གང་ཟག་མ་ཚད་བདག་གི་ངོས་གྲུབ་ཟེར་ག་ཐལ་འགྱུར་ད་རང་གྲུབ་བདག་གི་ངོས་ནས་ལོས་གྲུབ། མ་ཚད་རྣམ་ཤེས་མ་ཚད་ཀྱི་ལོ། ལེགས་ལྡན་འབྱེད་ཀྱི་གང་ཟག་བདག་གི་ངོས་གྲུབ་ཟེར་ག་ལེགས་ལྡན་འབྱེད་ཀྱི་གང་ཟག་བདག་གི་ངོས་ནས་གྲུབ་ཟེར་ཡ་དེ་རྣམ་ཤེས་གང་ཟག་ཡིན་པ་ཁས་ལེན་མི་ནས་ཐོག་འདུག་ཁོ་ལུགས་ལ་ཡང་ཐལ་འགྱུར་བ་ཟེར་གི་མ་རེད། དེ་མ་གཏོགས་ཁ་ཁ་ རྣམ་ཤེས་གང་ཟག་ཡིན་པ་ཙམ་མ་རེད། ཡ་ད་ལེགས་ལྡན་འབྱེད་ཀྱི་ཡན་ལག་ཚོགས་པའི་གང་ཟག་བདག་གི་ངོས་ལ་གཉིས་སུ་དེ་ཡོད། ད་ཚོ་བ་ཚོ་རྣམ་ཤེས་གང་ཟག་ཡིན་པ་ཁས་ལེན་བདག་གི་ངོས་ནས་ཁས་ལེན་དགོས། དགོས། ཨོ་ལྟོ་ལྡིར་སྐྱེས་ཆོས་ཅན་ནུས་པ་དགོས། ལྟོ་ལྡིར་སྐྱེས་ཆོས་ཅན་ནུས་པ་བུམ་པ་ཡིན་པ་ཁས་ལེན་ན་མི་དགོས། རྣམ་ཤེས་ལ་དགོས་ཏེ་རྟགས་ཀྱི་ད། རྣམ་ཤེས་ལ་དགོས་པ་ཡིན་པར་ཐལ། ཆོས་ཅན། ཆོས་གང་ཟག་གི་མཚན་གཞི་ཡིན་པ་ཁས་བླངས་སོང་ན། གང་ཟག་བདག་གི་མ་ཟད་བདག་གི་ཡང་ཁོའི་བདག་གི་ཡིན་པ་གང་མ་ཡིན་ཙང་གང་ཟག་བདེན་པ་ཚང་དུ་དགོས་ཏེ། གང་ཟག་གི་ཆ་ཤས་ཡིན་པའི་ཕྱིར། གང་ཟག་ཆ་ཤས་རེད་བ། ཡ་གང་ཟག་གཞི་གང་རུང་ཞིག་མཛུབ་མོ་བཙུགས་ནས་དེ་གང་ཟག་ཡིན་པ་ཁས་ལེན་དུས་གང་ཟག་བདེན་པ་ཐོབ་འགྲོ་བ། གང་ཟག་གི་ཆ་ཤས་གང་རུང་ཞིག་མཛུབ་མོ་བཙུགས་ནས་དེ་གང་ཟག་རེད་ཆ་ཤས། ཐལ་འགྱུར་བ་ལ། ཆ་ཤས་ལ། ཐལ་འགྱུར་བ་ལ་དགོས་རེད། ཆ་ཅན་ལ་མི་དགོས། ཆ་ཅན་ལ་དགོས་མ་རེད། འོ་ཡ། ཆ་ཤས་ལ་དགོས་ཏེ་དམིགས་ས། དགོས་པ་ཡིན་པ་དང་ཆ་ཤས་དེ་ཙམ་ལ་ཚོགས་སྤྱི་དེ་གི་མིང་མ་བཏགས་པར་ཆ་ཅན་དེ་ལ་བཏགས་པའི་ཕྱིར། དེ་རེད་འོ། ཆ་ཤས་དེ་ཆ་ཤས་ལ་ཐོབ་པའི་ཆ་ཅན་དེ་ལ་མིང་བཏགས་པའི་ཕྱིར། ཐལ་འགྱུར་བ་ལ་ཆ་ཤས་ལ་ཐལ་འགྱུར་བ་ལ་མིང་རྐྱང་བཏགས་ཡོད་ན་དགོས་ཀྱི་མ་རེད། ཐལ་འགྱུར་བའི་ལུགས་ལ་ཚོགས་སྤྱི་དེ་ལ་མིང་བཏགས་པའི་ཕྱིར། དེ་ཙམ་གྱིས་ཆོག་ཆ་ཤས་དེ་ཚོགས་པ་ནི་རྩར་ནས་ཡང་འདྲ་ནས། མཛུབ་མོ་བཙུགས་ས་ནི་དངོས་གནས་རེད་ས་རྒྱ་གི་དངོས་གནས་ཡིན། མ་བསམ་བློ་གཏོང་རྒྱུ། ཆ་ཤས་དེ་ངོ་མ་མ་ཟད། ཆ་ཤས་སོ་སོ་དེ་གང་ཟག་རེད་ཟེར་ལབ་སོང་ན། ཆ་ཤས་སོ་སོ་དེ་གང་ཟག་རེད་ལབ་འོང་ན་ཐལ་འགྱུར་བའི་རིགས་པས་མ་འཕེན་ན་བུམ་པའི་ཆོས་ལ་ཁ་མོ་མ་རེད་ཡོད་ལེ་རེད། བུམ་པའི་ཆོས་ཡང་བུམ་པ་མ་རེད། ལྟོ་བ་ཡང་བུམ་པ་མ་རེད། ལྟོ་ལྡིར་སྐྱེས་ཆོས་ཅན་ནུས་པ་དེ་བུམ་པ་རེད། དེ་ཙམ་ལ་བུམ་པ་ཞེས་པའི་ཐ་སྙད་སྦྱར་བའི་བུམ་པ་ཡིན་པ་སྦྱར། དེ་ཙམ་དམ་བཅའ་བ་གི་མཚན་གཞི་མར་ཡིད་ཀྱི་རྣམ་ཤེས་ཡང་གང་ཟག་མ་རེད། གང་ཟག་མ་རེད། ཕུང་པོ་ཡང་གང་ཟག་མ་རེད། ད་གང་ཟག་ཟེར་ལབ་རེད་བ། ཁྱོད་རང་གི་གང་ཟག་ཟེར་ལབ་རེད་བ། ཨོ་ཁྱོད་རང་ཞེས་པའི་མིང་རྒྱག་ས་གི་ཚོགས་སྤྱི་དེ་ཙམ་རེད། ཚོགས་སྤྱི་དེ་ཙམ་རེད། བྱས་ཙང་། ཨོ་དེ་རེད། ཆ་ཤས་སོ་སོ་ནས་མ་ཟད་ས་དེ་རེད་ཡོ། ཆ་ཤས་ཡིན་པ་ལ་མི་དགོས་ཟེར་ས་བབ་འགྲོ། ཨོ་མི་དགོས་རེད་ཡང་། མི་དགོས་ན་ཚོགས་པ་ལ་མི་དགོས་རེད་བ། ཚོགས་པ་དགོས། ཚོགས་པ་ཆ་ཤས་རེད་བ། གང་ཟག་ ཡ་ལྟོ་ལྡིར་སྐྱེས་ཆོས་ཅན་ང་ཙམ་གྱི་ཆ་ཤས་རེད་ད། ལྟོ་ལྡིར་སྐྱེས་ཆོས་ཅན་ནི་སྒྲུབ་བྱ་མ་ཡིན་སྒྲུབ་བྱེད་གོ། ལྟོ་ལྡིར་སྐྱེས་ཆོས་ཅན་ནུས་པ་དེ་ཡ་ག་ཟེར་ན་བུམ་པའི་ཆ་ཤས་མ་ཡིན་ཏེ། ན་ད་བུམ་པ་ཞིག་དེ་ག་རེ་ཚོ་ཆ་ཤས་ཚང་མ་ཚོགས་འདུག་ར་ཚོགས་པ་ལ། ཚོགས་དེ་ཡོད་ས་ཆགས་མ་སོང་། ཨོ་དེ་ལ་མ་ཚོགས་རྒྱུ་མེད་འདུག་བ། མ་ཚོགས་རྒྱུ་མེད་ས་ཆགས་མ་སོང་། ཆ་ཤས་རེད་འདུག་བ། ག་རེ། ཚོགས་པ་དེ་ཚོགས་པ་ཁོ་རང་གི་ཆ་ཤས་ཀྱི་ཆ་ཅན་རེད། གང་ཟག་གི་ཆ་ཅན་མ་རེད། ཆ་ཅན་མི་གནས་སྟངས་མི་འདུག་ཚོགས་པ་ཁོ་རང་ལ་འབྲེལ་གྱི་ཡོད་རེད། མ་ཚད། ཐལ་འགྱུར་བའི་གི་ལུགས་ལ། མ་ཚད་ཕ་སོ་སོ་ནས། དེ་ཆ་ཤས་ཀྱི་ས་ཆ་མེད་བཞིན་པའི་ཆ་ཤས་དེ་ག་རེ་རེད་ཟེར་ན། ཁོ་རང་ཕ་དུམ་བུ་འདྲ་བོ་བཟོ་ནོར་ཕ་ཚ། ཨོ་ད་དེ་འདྲ་བཟོ་རྒྱུ་ཡོད་མ་རེད་ཟེར་ལབ་ཀྱི་ཡོད་རེད། དེ་ཁྱེད་ལ་བཟོ་རྒྱུ་མེད་ཟེར་ཁོ་ཆུང་མཐའ་སླེབས་ཚར་ལེ་རེད་བ་རེད། ཨོ་དེ། ཆ་མེད་ཚིག་ད་དེ་རེད། ཟེར་རྒྱུ་ཡོད་མ་རེད། དེ་མེད་འགྲོ་ལེ་མ། ཁོ་ཐར་ཐུག་སོང་ལེ་ད་ན། མ་དེ་མ་དེ་མ། མེད་པ་ཆགས་མ་རེད། མེད་པ་ཆགས་མ་རེད། དེ་མེད་པ་ཆགས་རྒྱུ་དེ་ ཆ་ཤས་བསལ་གྱི་ཡོད་མ་རེད། ཆ་ཤས་གལ་སྲིད་བསལ་གྱི་ཡོད་ན་ཆུང་མཐའ་མ་རེད། ད་དེར་ཆ་ཤས་གཏན་ནས་སེལ་ཆོག་ལ་མ་རེད། མེད་མེད། ཆ་ཤས་གཏན་ནས་སེལ་ཆོག་ལ་ཡོད་ཡོད་རེད། ཡོད་རེད། ཆ་ཤས་རེད། ཡོད་རེད། ཁོ་ཆ་ཤས་རེད་ལེ། རེད། ཁོ་ཆ་ཤས་ཡིན་ཆ་ཡོད་ཟེར་ན་མེད། ཆ་ཤས་ཡིན་ནི་ཚོ་ཆ་ཡོད་ཟེར་ན་མེད། གང་ཞིག་ཁོ་ཆ་ཤས་ཡིན་ནི་ཚོ་ཆ་ཤས་ཡིན། མ་རེད་མ་རེད། རེད་དེ་ཆ་ཤས་ཡིན་ཏེ། ཆ་ཤས་ཟེར་ཡ་དེ་ག་རེ་རེད་ཟེར་ན་ཁོ་རང་མ་རེད། ཆ་ཤས་ཟེར་ཡ་དེ་ཆ་ཤས་ལ་བརྟེན་ནས་གྲུབ། ཁོ་རང་གི་ཆ་ཤས་ལ་བརྟེན་ནས་གྲུབ། ཨོ། ཆ་ཤས་ལ་བརྟེན་པ། ཆ་ཤས་དེ་ལ་ཕྲ་རགས་གསུམ་ཡོད་རེད། ཁོ་ཆ་ཤས་རེད་དུ་འདུག་ལེ། འདུག་འདུག་འདུག་དེ་ཁོ་ཆ་ཤས་ཡིན་དུས་ད་ན་ལ། ཁོའི་ཆ་ཤས་སུ་ཆུད་པའི་ཁོའི་ཆ་ཤས་སུ་ཆུད་པའི་ཁོ་ལ་ཆ་ཤས་ཅིག་ཡོད་དགོས་རེད། དེ་ལྟར་ཆ་མེད་དེ་རང་རྐྱ་ཐུབ་པའི་ཆ་ཤས་སུ་ཆུད་པའི་ཁོ་ལ་ཆ་ཤས་ཅིག་ཡོད། དེ་རང་རྐྱ་ཐུབ་པའི་དེ་ཆ་ཤས་ལ་བརྟེན་ཏེ་རང་རྐྱ་ཐུབ་ཚུལ་ཆེ། རང་རྐྱ་ཐུབ་ཚུལ་རང་རྐྱ་ཐུབ་པ་རྫས་ཡོད་ཟེར་ཡ་དེ། རྫས་ཡོད་དང་རྫས་ཡོད་གཉིས་ཟེར་རྫས་ཡོད་དེ་རེད། དེ་རང་རྐྱ་ཐུབ་ཚུལ། རྫས་ཡོད་རང་རྐྱ་ཐུབ་ཚུལ་ཁོ་བློ་ཡིན་ན་ཁྱབ་པ་ལ། ཆོས་གཞུང་གི་བློ་ཡིན་ཁྱབ་པ་ལ་རྟོགས་མི་དགོས་པ་རེད། རེད་རེད། གང་ཟག་རང་རྐྱ་ཐུབ་པའི་དེ་མ་མ་དེ་མ། ཨོ་དེ་མ་དེ། ཆ་ཤས་ཅིག་ཡོད་རེད། ཆ་ཤས་ཅིག་རེད་དུ་རེད་དུ་ཡོད་རེད་བ། རེད་དུ་ཕྲ་བ་རེད། དེ་ཁོའི་ཆ་ཤས་སུ་ཆུད་པའི་ཆ་ཤས་ཅིག་ཡོད་རེད། མེད་ཟེར་གྱི་ཡོད། ཁོ་ཆ་ཤས་འགག་གི་ན་བསྡུར་དང་། མེད་ཟེར་ན་ཡོད་ད་ཁག་པ་ཟེར་དེ་རེད་མ་གཏོགས་དོན་དུ་ཡོད་དེ་ཡོད་ས་རེད། ཅི་རེད་ཟེར་བ་འདི་ཁོའི་ཆ་ཤས་སུ་ཆུད་པའི་ཆ་ཤས་ཅིག་རེད་དུ་འདུག་དེ་ཆ་ཤས་དེ་བློ་ལ་བཞག་འགྲོ་རེད། བློ་ལ་བཞག་འགྲོ་རེད། རེད་ད་གཞན་སེལ་གི་ངོ་ལ་བཞག་ཨོ་དེ་རེད། གཞན་སེལ་གི་ངོ་ལ། དེ་ཡིན་ད་དཔེར་ན་བློ་ལ་བཞག་ཐུབ་ད་དེའི་ཆ་མེད་ཚོ་བཙོག་ཡོང་གི་རགས་པ་ཞིག་ཡོད་རེད་བ། ད་དེ་མང་པོ་བཙོག་དེ་རྡོག་རྡོག་ཆགས་ཀྱི་ཡོད་རེད། ད་མདོར་ན་དེ་མང་པོ་བཙོག་ནས་རྡོག་རྡོག་ཆགས་པ་རེད། རེད་རེད། དེ་མང་པོ་བཙོག་ནས་དེ་ད་དེ་ལ་འཕྲད་པའི་ཆ་དང་མ་འཕྲད་པའི་ཆ་མང་པོ་ཞིག་ཡོད་ཀྱི་རེད་བ། ད་ཡར་ཚོང་དེ་འཕྲད་པའི་ཆ་དང་མ་འཕྲད་པའི་ཆ་ཡོད་རེད། ད་དང་པོ་ཁོ་བཙོག་གི་དེ་འཕྲད་དགོས་ཀྱི་རེད། དང་པོ་ཁོ་བཙོག་གི་བཟོ་འདི་ལྟ་འདི་འདི་འདྲའི་ཚོ་ད་འཕྲད་དགོས་ཀྱི་རེད། འཕྲད་དགོས་རེད། འཕྲད་དགོས་རེད། ད་འཕྲད་པའི་ཆ་ཞིག་ཡོད་རེད་མ་གཏོགས་མ་འཕྲད་པའི་ཆ་མེད་ན་ཁོ་འཕྲད་ཀྱི་ཡོད་མ་རེད། དེ་ལ་ཡར་འཕྲད་པའི་ཆ་རེ་ཡོད་རེད། གོ་ས་དེར་ཆ་མེད་མ། འཕྲད་ཡོང་བ་དེ་ཟེར་ན་གོ་ས་དཔེ་ཅི་ཐུབ་ཐུབ། ཐ་སྙད་བཏགས་པ་བདག་གི་ཁོ་རང་ཡང་དེ་ཡིན་མིན་གྱི་སྐད་ཆ་དྲི་བ་མང་དུ་དེ་རེད་དུ་ཡོད་པ་ཞིག་མ་ཆགས་ན་མ་ཆགས་ན་དེ་ནི་བཏགས་པ་བདག་གི་དེ་རེད་སོང་ན། དེ་ནི་བཏགས་པ་བདག་གི་དེ་རེད་སོང་ན། དེ་ནི་བཏགས་པ་བདག་གི་དེ་གྲུབ་ཀྱི་དེ། ད་ཁོ་ད་ཁྱོད་ད་ཡ། དེ་ནི་བཏགས་པ་བདག་གི་ངོས་ནས་གྲུབ་དགོས་ཏེ། ད་ཡ་ད་ཁ་ཐོག་མ་སོང་། ཁོ་མི་སྲིད། ང་ཚང་མ་རྒྱུས་མངའ་ཡོད། ངོ་མ་ཚང་མ་ཁྱེད་ཅི་དགོས་ཀྱི་ཁྱོད་དུ་མ་ཚོད་དུ་ངས་ད་ལ་ཀ་ནས་གཏོང་འདུག་ཡ་དེ་ནི་བཏགས་པ་བདག་གི་ཁོ་དེ་རེད་སོང་ན། དེ་ནི་བཏགས་པ་བདག་གི་ཁོ་རང་དེ་རེད་སོང་ན་དེ་བདག་གི་ངོས་ནས་གྲུབ་དགོས་ཏེ། བདག་གི་ངོས་ནས་གྲུབ་མ་གྲུབ། ཆོས་དེ་ངོས་ནས་གཞི་གྲུབ་མི་གྲུབ་ཟེར་གོ་བ་དེ། འདོད་འདོད་འདོད། ཆོས་དེ་ངོས་ནས་གཞི་གྲུབ་མ་དེ་ནི་བཏགས་པ་བདག་གི་གྲུབ་འདོད་ཡོད་ད། ང་ཚོ་ཉ། ང་ཚོ་དེ་གོ་བ་དེ་གོ་བ་དེ་གོ་བ་དེ། ཐལ་འགྱུར་བ་བདག་གི་ངོས་ནས་གྲུབ་ས་རེད་གྲུབ་ས་རེད་གྲུབ་ས་རེད། བདག་གི་ངོས་ནས་ང་གྲུབ་སོང་ན། རྐང་པ་འདྲ་བོ་དང་ལག་པ་འདྲ་བོ་ཅིག་ང་ཡིན། ཁྱོད་ཀྱི་རྐང་པ་འདྲ་བོ་དང་ལག་པ་འདྲ་བོ་ཅིག་ང་ཡིན། དེ་ཕྱི་ནས་ཡོད་མ་རེད་བ། ཡོད་མི་འདུག་བ། དེ་ལྟ་བུ་བདག་གི་ཆ་ཚང་ཟེར་མི་འདུག་དཔེར་ན་གང་ཟག་ཟེར་ཡ་དེ་ཕྱི་ནས་བདག་གི་ངོས་ནས་གྲུབ་པ་རེད་ཟེར་ན། བདག་གི་ཕུང་པོ་ལྔ་བཞག་ནས་ཕུང་པོ་ལྔ་གི་སྟེང་རྣམ་ཤེས་ཀྱི་སྟེང་ནས་གང་ཟག་ཟེར་གྱི་རེད། དེ་མ་དེ་དཔེ་དཔེ་དཔེ་དེ་དེ་རེད། དེ་ཚང་མ་དེ་དེ་ཚང་མ་དེ། ཐལ་འགྱུར་བ་གི་ཕུང་པོ་ལྔ་པོ་གང་རུང་གི་སྟེང་དུ་གཅིག་ད་མ་རེད། རྟེན་འབྱུང་གི་སྟེང་དུ་ཡིན། རྟེན་འབྱུང་གི་སྟེང་དུ་གང་ཟག་ཡིན། རྟེན་འབྱུང་གི་སྟེང་དུ་ཡིན་དེ། རྟེན་འབྱུང་གི་སྟེང་དུ་གང་ཟག་ཡིན། གང་ཟག་གཅིག་ཏུ་ཕུང་པོ་ལྔ་པོ་གང་རུང་མ་ཡིན། རྟེན་ནས་འབྱུང་བའི་གང་ཟག་དང་། གང་ཟག་གཅིག་ཏུ་ཕུང་པོ་ལྔ་པོ་གང་རུང་མ་ཡིན། བདག་གི་ངོས་ནས་ཡིན། གང་ཟག་གཅིག་ཏུ་ཕུང་པོ་བདག་གི་ངོས་ནས། བདག་གི་ངོས་ནས། བདག་གི་ངོས་ནས། རྣམ་ཤེས་ངོས་ནས་གང་ཟག་ཡིན། ཆོས་ངོས་རོ་གཅིག་ངོས་ནས་གྲུབ་པ། བདག་གི་ངོས་ནས་ཡིན། རྣམ་ཤེས་ངོས་ནས་གང་ཟག་ཡིན། དེ་ལས་ཐ་སྙད་པ་ངོས་ནས་བསྟན་ནས་ཟེར་བ་དེ་ལས་རིམ་པ་དེ་ལས་ཐ་སྙད་དུ་ཡ་གང་ཟག་གི་རང་རྐྱ་བ་གང་ཟག་བདག་གི་ངོས་ནས་གང་ཟག་རྣམ་ཤེས་ངོས་ནས་ཆ། ཆོས་ངོས་རོ་གཅིག་ངོས་ནས་གྲུབ་པ། ཡ་དེ་ནི་གང་ཟག་གི་ནི་ཡིན་ཏེ་གང་ཟག་ཉིད་ནི་ཤེས་ཏེ་གང་ཟག་བདག་གི་ངོས་ནས་ཆ། ང་ཆ་ནི་གང་ཟག་ཆོས་ཀྱི་གང་ཟག་ཉིད་བདག་གི་ངོས་ནས་ཆ། དེ་ནི་བདག་གི་ངོས་ནས་ཡིན་པ། གང་ཟག་ཆོས་ཅན། ཅི་བདག་གི་ནི་ནི་ཡིན་པར་ཐལ། རྟེན་ནས་འབྱུང་བ། རྟེན་ནས་འབྱུང་བ། རྟེན་འབྲེལ། རྟེན་འབྲེལ། གང་ཟག་ཆོས་ཅན། བདག་གི་ནི་ནི་ཡིན་པར་ཐལ། ཕུང་པོ་ལྔ་པོ་གང་རུང་གི་སྟེང་ནས། ཁོ་རང་གི་ཕུང་པོ་ལྔ་པོ་གང་རུང་ཟེར་གྱི་ཡོད་ད། འོ་ཡ། ཕུང་པོ་ལྔ་པོ་གང་རུང་གི་སྟེང་ནས། གཉིས་པ་ཡིན་པར་ཐལ། ཕུང་པོ་ལྔ་པོ་གང་རུང་ཞིག་ཁོ་རང་གི་ཕུང་པོ་ལྔ་པོ་གང་རུང་ཡིན་པ། ཁོ་ཕུང་པོ་ལྔ་པོ་གང་རུང་ཡིན་པའི་ཕྱིར། ཁོ་རང་ཁོ་རང་ཕུང་པོ་ལྔ་པོ་གང་རུང་ཡིན་པ་རྟགས་མ་འགྲོ། གང་ཟག་ཕུང་པོ་ལྔ་པོ་གང་རུང་ཡིན་པའི་ཕྱིར། ཁོ་རང་ཁོ་རང་ཕུང་པོ་ལྔ་པོ་གང་རུང་ཡིན་པ་རྟགས་མ་འགྲོ། ཁོ་རང་ཁོ་རང་ཕུང་པོ་ལྔ་པོ་གང་རུང་མ་རེད་བ། ཡིན་པར་ཐལ། ཁོ་རང་གི་ཡ། འོ་ལགས་སོ། ཁོ་རང་ཁོ་རང་ཕུང་པོ་ལྔ་པོ་གང་རུང་ཡིན་པར་ཐལ། ཁོ་རང་ཕུང་པོ་ལྔ་པོ་གང་རུང་ཞིག་རྟགས་མ་འགྲོ། ཁོ་རང་ཕུང་པོ་ལྔ་པོ་གང་རུང་མ་རེད་བ། ཁོ་རང་ཁོ་རང་ཕུང་པོ་ལྔ་པོ་གང་རུང་ཡིན་པར་ཐལ། གང་ཟག་ཆོས་ཅན། གང་ཟག་ཆོས་ཅན། གང་ཟག་གི་ཕུང་པོ་མ་ཡིན་པར་ཐལ། གང་ཟག་གི་སྟེང་དུ་ཕུང་པོ་ལྔ་པོ་གང་རུང་མ་ཡིན་པར་ཐལ། གང་ཟག་གི་གང་ཟག་གི་སྟེང་དུ་དངོས་པོ་མ་ཡིན་པར་ཐལ། གང་ཟག་གི་སྟེང་དུ་དངོས་པོ་མ་ཡིན་པར་ཐལ། གང་ཟག་གི་སྟེང་དུ་དངོས་པོ་མ་ཡིན་པར་ཐལ། མ་ཡིན་པར་ཐལ། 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 གང་ཟག་དངོས་པོ་རེད། དངོས་པོ་ཡིན་ན་དེ་ཕྱི་རོལ་མ་ངེས་དེ། དངོས་པོ་ར་དངོས་པོ་ར། རྒྱུ་དེ་ཡིན་དུས་དངོས་པོ་ཡིན་དུས་རྒྱུ་དེ་ཡིན་དུས་ཕུང་པོ་ཡིན་གྱི་ཕྱིར། དངོས་པོ་ཡིན་དུས་ཕུང་པོ་ཡིན་པས་ཁྱབ། གང་ཟག་སྤྱི་དང་ཕུང་པོ་ཡིན་པས་ཁྱབ། གང་ཟག་ལྔ་པོ་གང་རེད། གང་ཟག་སྤྱི་དང་ཕུང་པོ་ལྔ་གང་རུང་མ་རེད་ལབ་ཡོད་མ་རེད། ད་ནི་ད་ག་ད་ད་གོ། ཡ་གང་ཟག་ཆོས་ཅན། ཁོ་རང་སྤྱིར་བཏང་འདུས་བྱས་ཟེར། འདུས་བྱས་རེད། སྤྱིར་བཏང་ཁོ་རང་ཕུང་པོ་ལྔ་པོ་གང་རུང་ཡིན་ཕྱིར། སྤྱིར་བཏང་ཁོ་རང་ཕུང་པོ་ལྔ་པོ་གང་རུང་གི་སྟེང་དུ་ཡོད་ཕྱིར། ཚ་གང་དུ་འདུ་ཤེས་ཕུང་པོ། ཚ་འདུ་ཤེས་ཀྱི་སྟེང་དུ་རྙེད་ན་བདག་གི་ངོ་ན་རྙེད་དགོས་ཕྱིར། དགོས་པ་ནི་ཐ་སྙད་བཏགས་པའི་བདག་གི་ཡོད་ཕྱིར། མ་ཡིན་ན་རྣམ་ཤེས་ཆོས་ཅན། ཁྱོད་ཐ་སྙད་བཏགས་པའི་བདག་གི་ཡོད་ཕྱིར། གང་ཟག་ཆོས་ཅན། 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 རྣམ་ཤེས་ཀྱི་རྙེད་དེ། རང་རྒྱུད་པ་ཆོས་ཅན། རང་རྒྱུད་པ་ཆོས་ཅན། ཁྱོད་གང་ཟག་བདག་གི་ངོ་ན་རྙེད་དེ་རྣམ་ཤེས་ཀྱི་སྟེང་དུ་རྙེད་ཕྱིར། མ་ཡིན་པར་ཐལ། བདག་གི་བདག་གི་རྣམ་ཤེས་ཀྱི་ཕུང་པོ་དེར་རྙེད་པ་ཟེར། དེ་རྣམ་ཤེས་ཀྱི་སྟེང་དུ་རྙེད་ཕྱིར་མ་ཡིན་ཕྱིར། བདག་གི་བདག་གི་ཨ་ནི་ག་རེ་ཟེར་ན་བུམ་པ་བདག་གི་ཚོགས་པ་དེ་བུམ་པ་རེད་ཟེར་གྱི་དེ་མཐའ་གཅིག་ཁས་ལེན་མ་རེད་ཟེར། བུམ་པ་ཁོ་རང་ཚོགས་པ་རེད་ཟེར་གྱི་བུམ་པ་ཚོགས་པ་ཡིན་པར་ཐལ་ཟེར་གྱི་རེད་ཟེར། ཆ་ཤས་དེ་དག་ཚོགས་པ་ཆོས་ཅན། ཚོགས་ནི་བུམ་པ་རེད་ཟེར་གྱི་ཚོགས་ནི་བུམ་པ་རེད་ཟེར་ཆོས་ཅན་དགོས་ཡོད་ཀྱི་རེད། ད་ཡིན་ན་ད་དེ་ལ་ཁ་བ་དང་ངས་ཁ་སང་དུ་རྟོག་མེད་ཆ་ཚང་ཁ་སང་ཡོད་དེ་ལ་ག་རེ་ཕར་ཟེར་དུས་ཆ་ཤས་དེ་ངས་ཁོ་དྲི་བ་གཏོང་དགོས་རེད། ཁོ་དང་པོ་ལན་དེ་དྲན་ངས་སོང་ཚིག་ད་ཆ་ཤས་དེ་དག་ཚོགས་པ་དེ་བུམ་པ་རེད་ཟེར་ལབ་ཡོད་དེ་བདག་གི་ངོས་ནས་ཚོགས་པ་ཁས་ལེན་ཡིན་ལ་ཕར་བུད་འགྲོ་ལ། བདག་གི་ཁོ་བ་ལ་ཕར་འཇོག་འགྲོ་ལ། བུམ་པ་ཁོ་རང་ཚོགས་པ་རེད། ཆ་རེད་ཆ་ཅན་རེད་ཟེར་ལབ་ཡོད་དུས་བདག་གི་ཁོ་བ་ཕར་འཇོག་མི་འགྲོ་དེ། ད་དེ་ཅི་རེད་ཟེར་ལབ་པས། ད་དེ་ཟེར་སྐད་ཆ་ཞིག་ཡག་པོ་ཡག་པོ་སོང་ཡག་པོ་སོང་། དེ་ང་ཚོ་ངས་དང་པོ་ཁྱེད་ལ་ངས་ཁ་མོལ་དུ་བྱས་པ་དེ་བློ་ཆགས་སོང་། དཔེར་ན་ང་ཚོ་དང་པོ་གཟུགས་ཅིག་ཡོད་རེད། ད་ལྟ་ཚིག་དང་པོ་དེ་གཟུགས་ཅིག་ཡོད་རེད། གཟུགས་ཀྱི་ཆ་ཤས་དེ་སོ་སོ་དེ་འོང་ད་ཕྲ་མོ་ཚོ་ཡ་གཟུགས་རེད་དེ་ཡོད། ཁོ་གཉིས་གཟུགས་ཡིན་པ་དེ་ལ་འགལ་བ་ཆགས་ཡོད་འགྲོ། ག་རེ་གི་བདག་གི་གཟུགས་ཅིག་ཡོད་ན་དེ་ཡ་རེད་ཐུབ་ཡོད་མ་རེད། ཧ་གོ་དེ་བ། དེ་སོང་སེ་གོ། རང་གི་བདག་ཆོས་སུ། ཨོ་བདག་ཆོས་སུ་བ་དེ་ཡ་བདག་གི་ཆགས་ཀྱི་ཡོད་མ་རེད། དཔེ་དེ་ནང་གི་ཚོགས་པ་དེ་ག་སྲིད་བུམ་པ་རེད་སོང་ན། བུམ་པ་རེད་སོང་ཡིན་ན་ཐལ་འགྱུར་རེད། ཚོགས་པ་དེ་བུམ་པ་རྙེད་སོང་ན། དོན་གྱི་བུ་ལ་རྙེད་ལ། བདག་གི་ངོ་ནས་རྙེད་ལ། ཨོ་ཡ། ཐལ་འགྱུར་ལོ། ངས་ཁྱོད་ཚོ་ཡོད་ན་འདི་ཟེར་ཁོང་ཟེར་དུས། བདག་གི་ངོ་ནས་གྲུབ་ཚེ། རྟག་པ་ཉིད་ཀྱི་དེ་མ་ཡིན་པ་ཉིད། བདག་གི་ངོ་ནས་དོན་གྱི་བུ་ལ་བདག་གི་ངོ་ནས་གྲུབ། ཁྱེད་ཆུ་མི་འདི་ཟེར། དེ་ལྟ་ཉིད་ད་དེ་ཚོགས་པ་དེ་ཐལ། རང་རྒྱུད་པ་གི་རེད་བ། ཚོགས་པ་བུམ་པ་ཡིན་པར་འདོད་ཀྱི་དེ། བུམ་པ་ཡིན་པར་གྱུར་པ་ཅིག་ཐལ་འགྱུར་ལུགས་ལ་མེད། ཚོགས་པ་དེ་ཐལ་འགྱུར་ལུགས་ལ་ཡོད་ཤིང་། ད་དྲི་བ་གཉིས་པ་བབས་ཀྱི་དྲི་བ་གཉིས་པ། ཚོགས་པ་ཡོད་ལ་རྟོག་བཏགས་ཚོགས་པ་རང་རྒྱུད་པ་གི་འདོད་དེ་ཚོགས་པ་དེ་ཐལ་འགྱུར་ལུགས་ལ། ཚོགས་པ་ཡོད་རེད་ཡོད་རེད། ས་ཚོགས་པ་དེ་མེད་པ་དེ་རང་རྒྱུད་པ་གི་འདོད་པ་དེ་རང་གི་མཚན་ཉིད་དུ་གྲུབ་པའི་ཚོགས་པ་ཡོད་ཤིང་། ས་ཡིན་པ་དེ་རང་རྒྱུད་པ་ལ་ཡོད་པའི་དངོས་པོ་དེ་ཡོད་ཤིང་། རང་རྒྱུད་པ་གི་ཁས་ལེན་གྱི་དངོས་པོ་དེ། རང་རྒྱུད་པ་གི་ཁས་ལེན་དེ་རང་རྒྱུད་པ་གི་ཁས་ལེན་གྱི་དངོས་པོ་དེ་རང་གི་མཚན་ཉིད་དུ་གྲུབ་པ་མ་རེད། རང་རྒྱུད་པ་གི་བུམ་པ་རང་གི་མཚན་ཉིད་དུ་གྲུབ་པ་ཁས་ལེན་པ། བུམ་པ་རང་གི་མཚན་ཉིད་དུ་ཁས་ལེན་པའི་ཚོགས་པ་དེ་ཡིན་ཤིང་། རང་རྒྱུད་པ་ལ་ཡོད་ལ་ཐལ་འགྱུར་ལུགས་ལ་མེད་པའི་ཚོགས་པ་དེ་དེ་ཡིན་ཤིང་། རང་རྒྱུད་པ་གི་ཚོགས་པ་ལ་བུམ་པ་ཡིན་པ་ཁས་ལེན་དེ་ཁས། རང་རྒྱུད་པའི་ལུགས་ལ་ཚོགས་པ་ཁས་ལེན་ལྡན་མཁན་ལ་ཐལ་འགྱུར་ལུགས་ལ་མེད་པའི་ཚོགས་པ་དེ་དེ་ཡིན་ཤིང་། ད་ཐུར་མ་ཚུགས་པས། ད་ཁྱོད་འདི་ཟེར་ལན་འདི་རྒྱབ་སོང་བ། ད་ལན་དེ་གོ་དོན་དེ་ལ། ཚུར་རེད་ཚུར་རྒྱུག་དུས་བདག་གི་ངོས་ནས་གྲུབ་ཚེ་ལ་མ་ཚད་བདག་གི་ཁོ་རང་དེ་རེད་མ་རེད་ཀྱི་སྐད་ཆ་དེ་རེད་ཟེར་ལན་དེ་རེད། བདག་གི་ཁོ་དེ་རེད་ཟེར་ན་བདག་གི་སྐད་ཆ་ཕར་འགྲོ་གི་མ་རེད། ཁོ་རང་ངོ་ནས། བདག་གི་ངོས་ནས་གྲུབ་མ་རེད་ཟེར། བདག་གི་ཁོ་རང་ཚུར་རེད་མ་རེད་སྐད་ཆ་ལན་འགྲོ་སོང་མ་རེད་ཟེར། ད་ཡིན་དུས་ཐལ་འགྱུར་ལ་ལྟོས་ཏེ་ཁྱེད་ཆོས་དོན་དེ་བུམ་པ་རེད་ཟེར་ན་ག་ལེ། ལྟོས་དང་། ལྟོས་ཏེ་ཁྱེད་ཆོས་དོན་དེ་བུམ་པ་རེད་ཟེར་ལྟོས་དང་། དེ་རེད་མ་རེད། ད་དེ་ཕར་རེད། ཚོགས་པ་བུམ་པ་རེད་ཟེར་དོན་དེ་བདག་གི་ངོས་གྲུབ་འདུག་ག་ལྟོས་ཏེ་ཁྱེད་ཆོས་དོན་དེ་ཚོགས་པ་ཆེ་རྒྱལ་ལ་ཡ། དེ་བུམ་པ་རེད་ཟེར་ཁས་ལེན་འགྲོ་དུས། བདག་གི་ངོས་ནས་གྲུབ་འདུག་གནས་ག་ན་མཐོང་འདུག་ཟེར་དུས། ཨོ་དེ་མ་རེད་བྱས་ཚར་ཟིན། ད་ནི་ཨ་ད་ནི་ཨ། ལྟོས་ཏེ་ཁྱེད་ཆོས་དོན་དེ་ཚོགས་པ་འདུག་ཨ། ང་དེ་ངོ་ལ་ཁས་ལེན་ད་ག་ལ་སུ་གོ་རྒྱུ་ཤོད། ང་ཚོ་གོ་རྒྱུ་ཤོད་འདུག་ང་ཚོ་མ་ཤེས་ན་སུ་ང་ཚོ་ཉོ་ཨ། ལྟོས་ཏེ་ཁྱེད་ཆོས་དོན་དེ་ཚོགས་པ་བུམ་པ་རེད་སོང་ན་བདག་གི་ངོས་ནས་གྲུབ་འདུག་དེ་ཁོ་དེ་བདག་གི་ཡིན་མི་ཤེས་རེད། ད་ནི་ག་དེ་ཐོག་འདུག་ཨ། ད་ལྟོས་ཏེ་ཁྱེད་ཆོས་དོན་དེ་ཐལ་འགྱུར་ལ་བུམ་པ་རེད་ཟེར་ན། དེ་བུམ་པ་བདག་གི། དེ་ནི་བདག་གི་མ་རེད། དེ་ནི་བདག་གི་མ་རེད། ཁ་བརྗེ་བ་འདོད་མ་རེད། དེ་ནི་གཅིག་པ་རེད། ཡ་ཚོགས་པ་ནི་གཅིག་པ་རེད། དེ་ནི་བདག་གི། དེ་ནི་བདག་གི་མ་རེད། ཐ་སྙད་ན་དེ་ནི་བདག་གི་ངོས་ནས་མ་གྲུབ་བྱུང་། ད་དེ་ཚིག་དེ་ཡིན་དུ་འགྱོ། ཐལ་འགྱུར་བ་ལོག་ལ་མི་འགྲོ། མ་ཡིན་པར་ཐལ། མ་ཡིན་པར་ཐལ། དེ་ཆོས་ཅན། ངེས་པར་མི་འགྱུར། དེ་ཡོད་པར་ཐལ། ཡུལ་སྔོན་པོ་དམིགས་ན་དམིགས་ན་སྔོ་འཛིན་མིག་ཤེས་དམིགས་པས་ཁྱབ་པ་དང་། སྔོ་འཛིན་མིག་ཤེས་དམིགས་ན། འོ་ཡུལ་སྔོན་པོ་དམིགས་པས་ཁྱབ་པ་ཡོད། སྔོ་སོགས་དེ་རྫས་རེད་ད། འོ་ཡ་སྔོ་སོགས་དེ་མིག་ཤེས་དམིགས་པས་ཁྱབ་རེད་པ། སྔོན་པོ་འཛིན་པའི་གི་ཡིད་ཀྱི་མངོན་སུམ་དེ་ཆོས་ཅན། སྔོ་འཛིན་མིག་ཤེས་ངེས་པ། མིག་ཤེས་ངེས་ཀྱི་ཕྱིར། ལྟ་ན་ངེས་པ་ཡིན་པ། ཡུལ་སྔོན་པོ་དམིགས་པ་ངེས་ཕྱིར། རྫས་གཞན་ད་སྔོན་པོ་འཛིན་པའི་རྟགས་ཀྱི་གནས་སུ་ཆོས། སྔོན་པོ་འཛིན་པའི་གི་དམ་བཅའ་བའི་ཡིད་ཀྱི་མངོན་སུམ་དེ་ཆོས་ཅན། ཡུལ་སྔོན་པོ་མ་ངེས་པ་ཆོས་ཅན། སྔོན་པོ་འཛིན་པའི་རྗེས་དཔག་ཆོས་ཅན། ཡུལ་སྔོན་པོ་ཡིན་ཕྱིར། ཡིན་ཕྱིར། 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 དེ་ཀུན་ཏུ་ངེས་པ་ལྟ་མ་ཐུབ། དེ་དེ་ངེས་པོ་ནི་ངེས་ཤེས་ཀྱི་ནུས་པ་ལྟ་མ་ཐུབ། ཡུལ་སྔོན་པོ་དམིགས་པའི་རྗེས་དཔག་དེ་ཆོས་ཅན། སྔོ་འཛིན་མིག་ཤེས་ཡིན་པར་ཐལ། ཡུལ་སྔོན་པོ་དམིགས་པའི་ཕྱིར། ཁྱབ་པ་དང་སྔོ་འཛིན་མིག་ཤེས་དང་ཡུལ་སྔོན་པོ་གཉིས། དེ་སྐད་ཅིག་མ་ཡིན་པའི་ཕྱིར། ཡུལ་ཁོ་ཚོ་ས་ལ་ཁོ་ཚོ་དེ་ཡོད་པའི་རྩ་བ་ཚོ་ཡ། ཁྱབ་པ་མ་ཡིན། ཚང་མ་ཚང་གི། འདིའི་མཉམ་པ། དམིགས་པ། ནུས་པ་གསུམ་ཀ་ཚང་གི། དེ་ངེས་སོ་སྟེར་བ་ལ་ཕར་བཞག་གི་ཚུལ་ཡིན། ངེས་པའི་དོན། ཡིན་པར་ཐལ། བུམ་པ་དེ་ནི་ཚིག་ཟེར་གི་ལྟར་ན་སྒྲ་རྟག་པ་དེ་ཡང་། ཡ་དེ་ནི་ག་རེ་ཟེར་ག་རེ་ཟེར་བུམ་པ་དེ་ཡང་། སྒྲ་རྟག་པ་དེ་རྟག་པ་འཛིན་པའི་རྟག་འཛིན་གྱི་ག་རེ་ཟེར་ལོག་ཤེས་ཡིན་པ་ནང་གི་བུམ་པ་འཛིན་པའི་བློ་དེ་ཡང་ལོག་ཤེས། ད་མ་དེ་ཟེར་ན། ཡིན་པར་ཐལ། གཉིས་ཀ་བདག་གི་ངོས་ནས་མ་གྲུབ་པ། ཁྱབ་པ་ཡིན་པར་ཐལ། བདག་གི་ངོས་ནས་མ་གྲུབ་ཚུལ་ལས་གཞན། གཞི་བུམ་པ་དེ་གྲུབ་ཚུལ། ཡོད་རེད། བུམ་པ་ཆ་ཤས་དེ་བུམ་པ་ཆ་ཤས་དེ་གཙོ་བོ་ཡག་པོ་ཤར། རི་མོ་རེ་ཆ་ཤས་བློ་དེ་ཤར་ཆོག་ཨོ་བུམ་པ་ཆ་ཤས་དེ་བློ་ལ་ཆགས་ནས་དེ་ལ་བུམ་པ་ཨ་ཙི་ཕ་དེ་པ་ལོ་དེ་ལ་བལྟ་རྒྱུ་ཡོད་རེད། དེ་ད་རེད་ད་རེད། བློ་ལ་ཆགས་རྒྱུ་ཡོད་མ་རེད། རི་མོ་ར་གི་བློ་ཡིན་ད་བློ་རྟོག་པ་ངོ་ལ་ཆགས་ཆོག་ཆགས་ཆོག་ཤོག་མི་སྲིད་པ་རེད། མི་སྲིད་པ་མ་ཡིན་པ་དེ་གཉིས་ཀ་ཆགས་ཆོག་གཉིས་ཀ་བདག་གི་ངོ་ལ་མེད་པ་འདྲ་ཤོག་བློ་ལོག་ཤེས་རེད། ལོག་ཤེས་ཡིན་པ་དེ་གཉིས་ཀ་བསྒྲུབ་བྱ་ཡིན་པའི་ཕྱིར། གཉིས་ཀ་བདག་གི་ངོ་ལ་མ་གྲུབ་པ་འདྲ་བ། བདག་གི་ངོ་ལ་མ་གྲུབ་པ་འདྲ་བ་ཡིན་གྱི་གཉིས་ཀས་རྟོག་པས་བཞག་པ་ལའང་འདྲ་བ། རྟོག་པས་བཞག་པ་འདྲ་བ་འདི་གཅིག་གིས་རྟོག་པས་བཞག་པ་ལྟར་དུ་ཡིད་ལ་གྲུབ་པ་ཡིན་གྱི་གཅིག་གིས་རྟོག་པས་བཞག་པ་ལྟར་དུ་ཡིད་ལ་མ་གྲུབ་པའི་རྒྱུ་མཚན། ཡོད་ཡོད་ཡོད་རེད། ཡོད་པ་དེ་གཉིས་ཀ་ལ་རྟོག་པའི་ངོ་ལ་ཆ་ཤས་ངོ་ལ་ཆགས་སྟངས་མ་གཏོགས་ཡིད་ཀྱི་ཆ་ལ་གཉིས་ཀ་གི་ངོ་ལ་དེ་ནི་ཆ་ཤས་གྲུབ་རྒྱུ་མེད་པ་དེ། འདྲ་ཤོག་ཁྱབ་པ་མ་རེད། འདྲ་སོང་ཨ་ད་གི། ཡིད་ཀྱི་ངོ་ནས་མ་ འདྲ་སོང་། གཉིས་ཀྱི་ངོ་ལ་འདྲ་སོང་། འདྲ་འདི་གི་བུམ་པ་དེ་ད་ཁ་ཁ། དེ་ཅི་ཟེར་རྗེ་རིན་པོ་ཆེ་འཇུག་ཚུལ་དྲི་བ་རེ་སོང་ནས་དེ་ལ་ལན་རྒྱག་རེད། འདི་ནི་བདེན་རྫུན་གྱི་རྣམ་གཞག་དང་ཐ་སྙད་ཚད་མས་སུ་མཚོན་ནུས་མིན་གྱི་ཁྱད་པར་རེད།